ཨོ་ཨ་ནི་ཡང་གི་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་དེ་རིང་འདི་ལ་ཁ་ལོར་ད་གི་བརྙན་ཐུང་བཟོ་ཡས་ཀྱི་ད་བརྗོད་གཞི་གཙོ་བོ་རོ་ད་བརྗོད་གཞི་གཉིས་གསུམ་ཞིག་ཆགས་འགྲོ་ཡས། ད་བརྗོད་གཞི་དང་པོ་དེ་ག་རེ་ཆགས་ཡས་ལབ་ན་ཨ་ནི་ད་ཁ་སང་བརྙན་ཐུང་འདི་ནང་ལ་ངས་ལབ་ཡིན་པ། ཨ་ནི་དེ་འདྲའི་རྒྱ་ནག་གི་དེ་འདྲའི་གན་རྒྱའི་རྩེད་འགྲན་དེ་ལ་ཨ་ནི་དེ་འདྲའི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཕར་འགྲོ་གི་ཡོད་ལབ་ཡིན་པ། ད་ཡིན་ན་དེ་སྐུ་མགྲོན་གྱི་རྣམ་པ་དེ་འགྲོ་གི་ཡོད་དེ་ཡིན་ན་ད་ད་ལྟའི་ཆ་ལ་དེ་འདྲའི་ར་ཤི་ཡ་དང་ཨ་རི་ཡིན་ན་ར་ར་ཤི་ཡ་ཡུ་རོབ་ཁོང་ཚོ་བར་ལ་དེ་འདྲའི་ཆབ་སྲིད་དཀའ་ངལ་ཤུགས་ཆེ་བོ་ཞིག་ཡོད་པའི་དེ་འདྲའི་དུས་ཚོད་ད་རང་ལ་ཨ་ནི་པུ་ཏིན་ཕར་འགྲོ་ཡ་དེ་ལ་ཡང་དེ་ཆབ་སྲིད་སྒང་ནས་ཡིན་ནའང་རེད། ཨ་ནི་གང་ལྟར་དེ་འགྱུར་བ་མང་པོ་ཞིག་ཁྲིད་ན་དེ་ལ་ལྟ་སོ་ག་ལ་ར་ད་མང་པོ་ཞིག་ཡར་ལ་ཡིན་པ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁ་སང་ད་དེ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཐུག་བྱས་ཨ་ནི་ཁོ་གཉིས་ཀྱི་སྐད་ཆ་ག་རེ་བཤད་ཡ་རེད། ཨ་ནི་ཁོ་གཉིས་ཀྱི་སྐད་ཆ་དེ་གི་ཤུགས་ལ་ཨ་ནི་ད་ལྟའི་གི་དེ་འདྲའི་ད་ཨ་རི་ཡུ་རོབ་ར་ཤི་ཡ་ཁོ་ཚོ་ཡི་དཀའ་ངལ་དེ་ལ་ད་ག་རེ་སྤྲད་ཀྱི་རེད་ལབ་མཁན་དེ་སྐོར་ལ་ད་སྐད་ཆ་བཤད་ད་ནི་བརྗོད་གཞི་དང་པོ་དེ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་བརྗོད་གཞི་གཉིས་པ་དེ་ག་རེ་བྱས་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་དེ་འདྲ་ཡུ་རོབ་ནང་དེ་འདྲའི་ཨ་རི་གི་དམག་མི་ཞིག་ཁ་སང་ངས་དབོར་ཡ་ལབ་ཡིན་པ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་ནེ་ཊོ་ཁོ་རང་གི་ནས་ཡང་ད་དམག་མི་མང་པོ་ཞིག་གྲ་སྒྲིག་བྱེད་བསྡད་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་དམག་མི་ཡང་སྙིང་ག་འདྲ་ག་འདྲ་གྲ་སྒྲིག་བྱེད་ཀྱི་སྐོར་ཡིན་མིན་སྐོར་ལ་ཨ་ནི་དེ་རིང་ད་བརྗོད་གཞི་གཉིས་པ་དེ་ཆགས་འགྲོ་གི་ཡོད། དེ་བྱས་ཨ་ནི་ད་བརྗོད་གཞི་གསུམ་པ་དེ་ག་རེ་བྱས་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ས་ཆ་ནང་ལ་ཨ་ནི་དེ་འདྲའི་ར་ཤི་ཡས་དེ་འདྲའི་ད་དམག་དཔུང་མང་པོ་དབོར་ཡས་ཡིན་ནའང་རེད། ཨ་ནི་དེ་འདྲ་གི་ད་གང་ལྟར་དམག་རྒྱག་ག་ཡི་ད་ཤུགས་ཆེ་བོ་ཞེ་པོ་བསྟན་གྱི་ཡོད་རེད་བ། ད་དེ་ལ་ཡུཀ་རེན་ཁོ་རང་གི་དེ་འདྲ་གི་ད་ལྟ་སྟངས་ཡིན་ན་ར་ཨ་ནི་ཡུཀ་རེན་ཁོ་རང་གི་གྲ་སྒྲིག་ག་རེ་བྱེད་ཀྱི་རེད་ལབ་མཁན་དེ་སྐོར་ལ་ད་དེ་རིང་བརྗོད་གཞི་གསུམ་པ་དེ་སྒང་ལ་བཤད་ཡིན་རེད་བ། དེ་བྱས་ཨ་ནི་ད་ལྟ་ང་སྐད་ཆ་ཅིག་ལབ་སྙིང་བྲོ་སོང་། ད་སྐད་ཆ་ག་རེ་ལབ་སྙིང་བྲོ་སོང་ལབ་ན་ཨ་ནི་ངས་ད་ལྟ་ངོ་དེབ་ཀྱི་རྒྱབ་ལོགས་ལ་ད་དེ་རིང་བརྙན་ཐུང་ཅིག་ཡོད་ཟེར་ངས་དེ་ཡི་གེ་བྲིས་བྱས་བཀྲམ་གྱི་ཡོད་བ། ད་དེ་ཡི་གེ་དེ་བཀྲམ་པ་མ་ཟད་ཨ་ནི་འོག་ལ་ངས་ད་ལྟ་དེ་གི་ད་ལྟའི་ཚེས་གྲངས་ཚང་མ་བྲིས་བཞག་གི་ཡོད་ད། དཔེར་ན་དེ་རིང་འདྲ་གི་བརྙན་ཐུང་བཀྲམ་གྱི་ཡིན་ལབ་ན་ཨ་ནི་དེ་རིང་ད་ལྟ་2022ཀྱི་སྤྱི་ཟླ་2པའི་ཚེས་6བཀྲམ་གྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་རི་ཀུ་ཅིག་ད་དེ་ད་ལྟ་ངའི་བརྙན་ཐུང་གཟིགས་མཁན་ཅིག་ཡིན་པ་ན་ཡིན་གཅིག་ཁྱེད་ཅིག་ད་ལྟའི་ཚེས་གྲངས་དེ་ལ་ལྟ་རོགས་ཞིག་ད་ལྟའི་ཚེས་གྲངས་མ་ལྟ་བ་ཡིན་ན་ཨ་ནི་ཁ་སང་སྔོན་མ་དེ་འདྲ་གི་བརྙན་ཐུང་བླུག་གིན་ལབ་མཁན་དེ་ཚོ་ལ་ཡང་ད་མཆན་བྲིས་མཁན་འདྲ་བོ་དང་འདི་ག་དུས་བླུག་གིན་ལབ་མཁན་དེ་འདྲ་མང་པོ་ཞིག་སླེབས་བསྡད་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཚེས་གྲངས་དེ་ལྟ་ཤེས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཀུ་ཅིག་ད་ལྟའི་ཚེས་གྲངས་དེ་ཡག་པོ་ཞིག་བལྟས། ཨ་ནི་དཔེར་ན་ཆ་བཞག་ན་ཚེས་2ལ་ཅིག་བླུགས་ཤིག་ལབ་ན་ཏན་ཏན་དེ་བརྙན་ཐུང་བླུགས་ཚར་ད། དེ་ངའི་ངོ་དེབ་ཀྱི་རྒྱབ་ལོགས་ལ་ལྟ་ན་100%དེ་ཡར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཚང་མས་ཡིན་གཅིག་མཁན་ཅིག་ད་འདི་ད་ལྟའི་ཚེས་གྲངས་ཅིག་ལྟ་ཐུབ་ན་ཨ་ནི་ཕན་ཚུན་གཉིས་ཆ་ལ་ཅིག་ཁོ་ཕན་ཐོགས་ས་རེད་བསམ་འདུག་རེད་བ། དེ་བྱས་ཨ་ནི་ད་ལྟ་ངའི་བརྙན་ཐུང་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངའི་དེ་ཡུ་ཊུབ་གཟིགས་མཁན་མི་གསར་བ་དེ་འདྲ་ཡིན་པ་ན་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་བྱེད་རོགས་གྱིས། ད་དེ་ཏིག་ཙམ་ག་རེ་ང་ལ་རྒྱབ་སྐྱོར་བྱེད་མཁན་འདྲ་ཚིག་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་ད་གང་ལྟར་གནད་དོན་ཡིན་ན་ར་ཨ་ནི་དེ་འདྲ་བརྗོད་གཞི་གསུམ་གྱི་སྒང་ལ་སྐད་ཆ་བཤད་ཆགས་ཀྱི་ཡོད་རེད། ད་བརྗོད་གཞི་དང་པོ་དེ་ག་རེ་རེད་ཟེར་ན་ཨ་ནི་ད་ད་ལྟའི་ཆ་ལ་ད་ར་ཤི་ཡ་དང་ཡུ་རོབ་ཨ་རི་ཁོང་ཚོ་གི་དཀའ་ངལ་ཤུགས་ཆེ་བོ་ཞིག་དེ་འདྲ་འཕྲད་ཡོད་སྐབས་སུ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཕར་རྒྱ་ནག་ལ་འགྲོ་བྱས་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་ཁོ་གཉིས་ཐུག་བྱས་དེ་འདྲ་གི་ད་གྲོས་མོལ་ཡིན་ན་ཅིག་བྱེད་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་དེ་ད་ཁོ་སྐུ་མགྲོན་གྱི་རྣམ་པའི་ཐོག་ནས་འགྲོ་ཡ་འགྲོ་རེད་དེ། ཡིན་ན་དངོས་གནས་ཚུལ་ལ་ལྟ་བ་ཡིན་ན་ཨ་ནི་དེ་འདྲ་གི་ད་གང་ལྟར་གྲོས་མོལ་ཞིག་བྱེད་དུ་འགྲོ་ཡ་རེད། ད་དེ་སྤྱིར་བཏང་ད་ལྟའི་ཆ་ལ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ཀྱི་འགྲོ་སྟངས་སྒང་ནས་ལྟ་བ་ཡིན་ན་ཨ་ནི་ཏིག་ཙམ་ར་ཤི་ཡ་དང་རྒྱ་ནག་དེ་ཨ་ནི་ཆབ་སྲིད་ཀྱི་ལྟ་བའི་སྒང་ནས་ཡིན་ནའང་རེད། ཨ་ནི་སྤྱིར་བཏང་ཁོ་རང་ད་དུས་ཚོད་ལ་དཔེ་ཡོད་དེ་འདྲ་རྒྱལ་སྒོ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཁོ་གཉིས་ཉེ་བ་དང་ཨ་ནི་ཡུ་རོབ་དང་ཨ་རི། ཨ་ནི་ཨེ་ཤི་ཡ་ནང་བཞིན་རྒྱ་གར་འཇར་པན་དེ་ཚོ་ཏིག་ཙམ་ཕར་ཉེ་བ་ར་ཅིག་བྱེད་བསྡད་ཀྱི་ཡོད། ད་སྤྱིར་བཏང་རྒྱ་གར་དེ་ད་ཁོ་ར་ཤི་ཡ་མཉམ་དུ་འཆམ་པོ་ཡོད་རེད་བ། དེ་ནང་ད་ལྟའི་ཆ་ལ་ཆབ་སྲིད་ཀྱི་འགྲོ་སྟངས་ཨ་ནི་དེ་འདྲ་ཅིག་ད་ག་ལ་གང་འཚམ་ཆགས་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་ད་ལྟ་ཕི་ཡ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཕར་རྒྱ་ནག་ལ་ད་འགྲོ་རེད་བ། ཨ་ནི་དེ་མ་འགྲོ་སྔོན་ད་ག་རང་ལ་ཨ་རི་ངོས་ནས་རྦད་དེ་སྐད་ཆ་ཁོ་རང་བཤད་ཚར། ཨ་རི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་དེའི་སྐད་ཆ་དེ་ད་ལྟ་རྒྱ་ནག་ལ་ལབ་ཡོད་རེད་ད། ཨ་ནི་གལ་སྲིད་འཛམ་གླིང་ནང་ལ་ཡོད་རྒྱུ་གི་དེ་འདྲ་གི་ད་ང་ཚོ་ཚོང་གི་ལྟེ་གནས་ཆེ་བོ་ཨིན་ཇི་སྐད་ནས་བཤད་ན་ང་ཚོ་ཡི་ད་ཀམ་པ་ནི་ལབ་ཀྱི་རེད་བ། དེ་འདྲ་སུ་གང་ཅིག་གིས་ཨ་ནི་རྦད་དེ་ར་ཤི་ཡ་ལ་དེ་འདྲའི་རོགས་པ་བྱེད་འགྲོ། གལ་སྲིད་ཨ་རི་གི་དཔལ་འབྱོར་ཉེས་པ་བཏང་ན་ཨ་ནི་ར་ཤི་ཡ་ལ་དཀའ་ངལ་ཤུགས་ཆེ་བོ་འཕྲད་སྐབས་སུ་ཨ་ནི་དེ་ལ་རོགས་པ་བྱེད་མཁན་གྱི་ད་ཚོང་གི་ལྟེ་གནས་ཡིན་ན་རེད། ཀམ་པ་ནི་སུ་ཡིན་པ་ཞིག་ཨ་ནི་དེ་མཉམ་དུ་དམིགས་བསལ་གྱི་ད་རྒྱ་ནག་ལ་ཡོད་རྒྱུའི་ཀམ་པ་ནི་སུ་གང་ཞིག་དེ་རོགས་པ་བྱས་པ་ན་ཨ་ནི་དེ་རྩ་བ་ཉིད་ནས་ལས་སླ་པོ་བཞག་གི་མེད་ཨ་རི་གིས་ལབ་ཤག་ད་དེ་ཨ་རི་གིས་ལབ་དགོས་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་གི་རེད་ཟེར་ན་ཨ་ནི་པུ་ཏིན་ཕར་འགྲོ་ཡ་དེ་ཐག་ཆད་ཚར་རེད་བ། ཨ་ནི་ཐག་ཆད་སྐབས་སུ་ཨ་ནི་ཨ་རི་གིས་རྩིས་ག་རེ་རྒྱག་གི་རེད་ཟེར་ན་ཨ་ནི་པུ་ཏིན་ཕར་འགྲོ་བ་ཡིན་ན་ཏན་ཏན་པུ་ཏིན་གྱིས་ཡང་ད་ལྟ་དེ་གི་རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་ཞིག་བཞག་བྱས་ཨ་ནི་དེ་འདྲའི་ཁོ་རང་ལ་དེ་འདྲའི་དཔལ་འབྱོར་གྱི་ཉེས་པ་མང་པོ་རག་རྒྱུ་དེ་ཨ་ནི་ཕི་ཡ་རྒྱ་ནག་དང་མཉམ་དུ་ཚོང་བརྒྱབ་བྱས་ཡང་དེ་དཀའ་ངལ་དེ་སེལ་ཐུབ་པའི་ཐབས་ཤེས་ཤིག་བྱེད་ཡོད་པ་དེ་དཔེ་ཨ་རིས་གསལ་པོ་གོ་ཚིག་པ་སོང་ཙང་ཨ་ནི་ཨ་རིས་ཁ་སང་དཔེ་གསལ་པོ་ལབ་ད་དེ་གལ་སྲིད་རྒྱ་ནག་ངོས་ནས་ད་ད་ལྟའི་ཆར་པུ་ཏིན་ལ་རོགས་པ་ག་རེ་ཞིག་བྱས་པ་ཡིན་ན་ཡུཀ་རེན་གྱི་དཀའ་ངལ་དེ་ལ་བརྟེན་བྱས་རོགས་པ་ག་རེ་ཞིག་བྱས་ན་དེ་ཨ་རི་གིས་རྩ་བ་ཉིད་ནས་ལས་སླ་པོ་བཞག་གི་མེད་ཟེར་གྱི་ཁ་སང་ལབ་ཤག་རེད་བ། ད་དེ་གནད་དོན་གཅིག་ཆགས་ཡོད་རེད་ད། ཨ་ནི་ད་གལ་ཆེ་བོ་ཅིག་ག་རེ་བཤད་རེད་ཟེར་ན། ཨ་ནི་ཁ་སང་ཉི་མ་ད་དེ་གི་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་ད་ལྟ་དེ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཐུག་བྱས། ཨ་ནི་ཁོ་གཉིས་གྲོས་མོལ་མང་པོ་བྱས། ཨ་ནི་དེའི་ནང་ནས་ཁོ་གཉིས་ཀྱི་གྲོས་མོལ་གལ་ཆེ་ཤོས་ད་གནད་འགག་ཆེ་ཤོས་ཅིག་ད་ད་ལྟའི་གི་དཀའ་ངལ་དེ་ལ་ཁོ་གཉིས་ཀས་སྐད་ཆ་བཤད། ད་ད་ལྟའི་གི་དཀའ་ངལ་དེ་ག་རེ་ཟེར་ན་ཁོ་དེ་ཚོ་དང་དཔེ་བའི་ད་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་བ། དཔེར་ན་ད་ལྟ་ཡུཀ་རེན་གྱི་དཀའ་ངལ་དང་ཨ་ནི་ར་ཤི་ཡའི་དཀའ་ངལ། ཨ་ནི་ད་ལྟ་ཡུ་རོབ་དང་ཁོ་ཚོའི་དཀའ་ངལ་ཤུགས་ཆེ་བོ་ད་ལྟའི་ཆ་ལ་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད་བ། ཨ་ནི་དེའི་སྐབས་ལ་ད་ལྟའི་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཆ་ངོས་ནས་ད་སྐད་ཆ་ལབ་རེད། ག་རེ་ལབ་རེད་ཟེར་ན། ཨ་ནི་ད་ལྟ་ཨ་རི་ནས་འགོ་ཁྲིད་པའི་དེ་འདྲ་གི་ད་ཡུ་རོབ་རྒྱལ་ཁབ་ཡིན་ན་དེ་ཚོ་མང་པོ་ཞིག་ཕན་ད་དེ་གི་ནེ་ཊོ་དེ་ཕར་རྒྱ་ཆེར་བཏང་སྟེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ལབ། ད་དེ་ལ་ད་ལྟ་རྒྱ་ནག་དང་ཨ་ནི་ར་ཤི་ཡ་གཉིས་ཆ་ངོས་ནས་དེ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡིན་ཟེར་ད་སྐད་ཆ་དེ་ཁ་སང་བཤད་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་གི་ད་གང་ལྟར་ད་ལན་པུ་ཏིན་ཕར་རྒྱ་ནག་ལ་འགྲོ་ཡ་དེ་གི་ད་གང་ལྟར་པུ་ཏིན་ལ་རྒྱབ་སྐྱོར་བྱེད་མཁན་ཅིག་ག་ལ་གང་འཚམ་རག་པ་རོ་ཆགས་རེད། རྡོག་རྡོག་རྒྱ་ནག་ངོས་ནས་ད་ད་ལྟ་ར་ཤི་ཡ་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཡོད་པ་བསྟན་གྱི་རེད། ད་གང་ལྟར་ད་ལྟ་ཨ་རི་གི་བྱེད་སྟངས་དེ་གང་ལྟར་འགྲིག་གི་ཡོད་མ་རེད་ཁོང་ཚོ་གི་ཅིག་བཤད་བསྡད་ཀྱི་ཡོད་རེད། དེ་མཉམ་དུ་ད་ལྟ་ར་ཤི་ཡའི་ངོས་ནས་བཏིང་བཞག་རྒྱུ་ཆ་རྐྱེན་དེ་ཚོ་ག་ལ་གང་འཚམ་ཁྲིམས་དང་མཐུན་པ་རེད། ཨ་ནི་དེ་ཨ་རི་དང་ཡུ་རོབ་ཚང་མ་ངོས་ནས་དེ་ག་ལ་ད་དེ་ཁས་ལེན་བྱེད་དགོས་རེད་ཟེར་དེ་འདྲ་གི་ད་རྣམ་འགྱུར་ཤུགས་ཆེ་བོ་ཞིག་རྒྱ་ནག་ཁ་སང་སྔོན་མ་ཡང་བསྟན་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡང་དེ་འདྲ་ཅིག་ད་བསྟན་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ལི་དང་གལ་ཆེ་ཁ་སང་ག་རེ་ལབ་རེད་ཟེར་ན། ཨ་ནི་ད་ར་ཤི་ཡ་དང་ཨ་ནི་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ཨ་ནི་ཚད་ལས་བརྒལ་བའི་འབྲེལ་བ་ཅིག་རེད། ཚད་ལས་ཁ་ལོ་ད་ང་ཚོ་གི་ཨན་ལི་མིཊ་ལབ་དགོས་རེད། ཨིན་ཇི་སྐད་ནས་ཞུས་པ་ན། ད་དཔེ་དེ་འབྲེལ་བ་དེ་ལ་དེ་འདྲའི་ས་མཚམས་འདྲ་གང་ཡང་ཡོད་མ་རེད། ད་དཔེ་ཧང་སང་གི་འབྲེལ་བ་ཡག་པོ་ཡིན་ན་ར། ཨ་ནི་དེ་འདྲ་གི་ད་གནས་སྟངས་ཅིག་ལ་སླེབས་ཡོད་རེད་ཟེར་ཁོང་ཚོ་སྐད་ཆ་དེ་བཤད་ཡོད་རེད། ད་ཇི་ལྟར་ང་ཚོ་དཔེར་ན་རྒྱལ་ཁབ་གཉིས་བར་ལ་འབྲེལ་བ་དེ་ཚད་གཞི་བཞག་ཡ་ཡོད་རེད་བ། ཚོང་གི་སྒང་དེ་འདྲ་ཚད་གཞི་ཅིག་རེད། ཨ་ནི་ད་ལྟ་ཆབ་སྲིད་དང་དམག་སྒང་ཚད་གཞི་དེ་འདྲ་ཅིག་ཡོད་ལབ་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་རྒྱ་ནག་དང་ར་ཤི་ཡའི་འབྲེལ་བ་དེ་དཔེ་ཚད་ལས་བརྒལ་བ་ཅིག་ཡིན་ཟེར་ཁོང་ཚོ་གིས་ད་ཁ་སང་སྐད་ཆ་དེ་བཤད་ཡོད་རེད། ད་རྡོག་རྡོག་དེ་གི་ད་དེ་སུ་ལ་བསྟན་གྱི་ལབ་ན། ཨ་ནི་ཨ་རི་རེད། ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞིག་ཡུ་རོབ་ནང་ཡོད་རྒྱུ་དེ་ཚོ་ལ་ད་ཁྱེད་ཚོ་འདྲ་མ་འདྲ་བྱེད་ཡ་ག་རེ་ཡིན་ན་ད་དེ་ག་ལ་ད་ཅིག་བྱ་བ་ཡིན་ན། ཨ་ནི་དེ་ལ་ཁོང་ཚོ་ཡིན་ན་དེ་དཔུང་སྒྲིག་ཡིན་ན་དེ་འདྲ་ཅིག་བྱས་རྗེས། ཨ་ནི་ཏག་ཏག་བཟོ་ཡིན་ལབ་མཁན་གྱི་ད་དེ་འདྲ་རྣམ་འགྱུར་ཞིག་ཤུགས་ཆེ་བོ་ཞིག་བསྟན་གྱི་ཡོད་ད་ལྟའི་ཆ་ལ། ད་སྤྱིར་བཏང་ང་ཚོ་གནད་འགག་ཅིག་ག་རེ་གོ་ཚུལ་རེད་ཟེར་ན། ད་ལྟ་བར་དུ་རྒྱ་ནག་དང་ར་ཤི་ཡ་གཉིས་ལབ་མཁན་རྒྱལ་ཁབ་དེའི་བར་ལ་དེ་འདྲ་ཁྲིམས་དང་མཐུན་པ་ཡིན་ན་ར། དེ་འདྲ་གཞུང་དང་འབྲེལ་བ་རྒྱུ་དེ་འདྲ་གི་ད་ག་ལ་ད་དམག་སྒང་ན་དཔུང་སྒྲིག་དེ་རྩ་བ་ཉིད་ནས་ཡོད་མ་རེད། ད་རྡོག་རྡོག་ག་རེ་བཤད་རེད་ཟེར་ན། ཆིངས་ཡིག་དེ་འདྲ་བཞག་བྱས་ཨ་ནི་དེ་འདྲ་དཔུང་སྒྲིག་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཁོ་གཉིས་བར་ལ། དཔེར་ན་ད་ང་ཚོ་ད་ལྟ་ཨ་རི་གིས་བཙུགས་བཞག་གི་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་ལབ་མཁན་དེ་ཚོ་ཆིངས་ཡིག་གི་དེ་འདྲ་གི་ད་ཟེར་བཞག་རྒྱུ་གི་དེ་འདྲའི་ཚོགས་པ་ཆགས་ཀྱི་རེད། ཆིངས་ཡིག་ཁོ་རང་རྦད་དེ་ཡོད་རེད། ཕི་ཁོ་ཚོ་ནང་ལ་ཁྲིམས་ཁོ་རང་། དཔེར་ན་རྒྱལ་ཁབ་གཅིག་ལ་རྒྱལ་ཁབ་གཅིག་གིས་བཙན་འཛུལ་བྱས་པ་ན། ཨ་ནི་རྒྱལ་ཁབ་གཞན་པ་དེ་རོགས་པ་བྱེད་གར་འགྲོ་དགོས་རེད་ལབ་མཁན་ཕར་ཆ་རྐྱེན་ཚང་མ་བཞག་གི་རེད་བ། འོ་དེ་དང་འདྲ་གི་དེ་འདྲ་གི་ད་ང་ཚོ་ཨིན་ཇི་སྐད་ནས་ཞུས་པ་ན་དེ་འདྲའི་ཕོར་མལ་ཨ་ལའི་ཡན་སི་དེ་འདྲ་གང་ཡང་ཡོད་མ་རེད། དེ་ལྟར་རྒྱ་ནག་དང་ར་ཤི་ཡ་གཉིས་བར་ལ་དམག་སྒང་ནས་ང་གཉིས་དཔུང་སྒྲིག་དགོས་རེད། ཨ་ནི་གལ་སྲིད་རྒྱ་ནག་ལ་ཨ་རི་གིས་བཙན་འཛུལ་བྱས་པ་ཡིན་ནའང་རེད། ཨ་ནི་ར་ཤི་ཡ་ལ་ཨ་རི་གིས་བཙན་འཛུལ་བྱས་ན་གང་ལྟར་སུ་ལ་བཙན་འཛུལ་བྱས་པ་རེད། གཉིས་ཀ་མཉམ་དུ་ཡོང་དགོས་རེད་ལབ་མཁན་གྱི་དེ་འདྲའི་ཆིངས་ཡིག་དང་དེ་འདྲ་ཅིག་གང་ཡང་བཞག་ཡོད་མ་རེད། ད་ཡིན་ན་ཡང་ད་ལྟའི་ཆ་ལ་དེ་འདྲ་ད་ཨ་རི་དང་ཨ་ནི་ཡུ་རོབ་དང་ནེ་ཊོ་ཁོང་ཚོ་གི་ཆབ་སྲིད་བཏང་སྟངས་དང་། ཨ་ནི་ཁོང་ཚོ་གི་ཕར་ད་གང་ལྟར་ཕར་སོ་སོ་གི་ཅིག་དགོས་མཁོ་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་ལ་དཔེ་བའི་ཨ་ནི་ར་ཤི་ཡ་དང་རྒྱ་ནག་གཉིས་དེ་ཡང་དེ་འདྲ་གི་ད་ཉེན་ཁ་ཡོད་ལབ་མཁན་ཅིག་ཡོང་བསྡད་ཀྱི་རེད། ཁོ་གཉིས་ཡང་དམག་གི་དེ་འདྲ་ད་ཆིངས་ཡིག་བཞག་གི་ཡིན་ན་ར། ཨ་ནི་དེ་འདྲའི་དཔུང་སྒྲིག་གི་དེ་འདྲ་ཅིག་ད་ཡོང་བའི་ཉེན་ཁ་ཡོད་རེད་ལབ་ཀྱི་ཡོད་རེད། ད་ལྟ་བར་དུ་གང་ཡང་ཡོད་མ་རེད། ལོ་རྒྱུས་ནང་བྱུང་མྱོང་ཡོད་མ་རེད། ངས་པུ་ཏིན་གྱིས་དང་ལབ་རེད། ད་ལྟ་བར་དུ་ང་ཚོ་རྒྱ་ནག་དང་ར་ཤི་ཡ་གཉིས་བར་ལ་དེ་འདྲ་གང་ཡང་མེད། ཨ་ནི་མ་འོངས་པ་ད་འདི་གི་ཨ་རི་དང་ཨ་ནི་དེ་འདྲ་གི་ཡུ་རོབ་དེ་ཚོ་གི་བྱེད་ལུགས་བྱེད་སྟངས་མང་པོ་ཞིག་ལ་ལྟ་གིན་ལྟ་གིན་ལ་ཨ་ནི་དེ་འདྲ་ཡང་ཡོང་སྲིད་ཀྱི་རེད་སྐད་ཆ་ལབ་ཡོད་རེད། ཡིན་ན་ད་ལྟ་བར་དུ་བྱུང་ཡོད་མ་རེད། ད་དེ་ད་ལྟ་འདི་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་པུ་ཏིན་གཉིས་ཀྱི་ཐུག་སྐྱོད་ཀྱི་དེ་འདྲའི་ད་གྲོས་མོལ་ཡིན་ན་ར། ཨ་ནི་ཁོ་གཉིས་ག་རེ་ག་རེ་བྱུང་ཡོད་མེད་དེ་སྒང་ལ་དེ་ཆགས་ཀྱི་ཡོད་རེད། ད་ཡིན་ན་ད་ལྟ་བར་དུ་དེ་འདྲ་ཅིག་མེད་འདུག་ཨ་ནི་དེ་ནས་ཕར་ད་རུང་ཡང་ད་ཁོ་ཚོ་གྲོས་མོལ་ག་རེ་བྱས་རེད། ཨ་ནི་ད་རུང་དེ་ལས་དྲག་རྒྱལ་བ་ག་རེ་ག་རེ་མིན་ད་ལྟ་དེ་གས་དེ་མི་འདུག་རོ། ད་དེ་ང་ཚོ་ལྟ་ཡ་ཅིག་ཆགས་ཀྱི་རེད་ལ། ད་རྡོག་རྡོག་གང་ལྟར་ག་རེ་ཡིན་ན་མིན་ན་ད་ལས་ད་ལྟ་དེ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཐུག་བྱས། ཨ་ནི་ཁོ་གཉིས་ཀྱིས་དང་པོ་དེ་སུ་ལ་ངོ་རྒོལ་བྱས་རེད་ཟེར་ན། ཨ་ནི་ཨ་རི་གི་དེ་འདྲ་གི་ད་ཆབ་སྲིད་བཏང་སྟངས་ཡིན་ན་ར། དེ་འདྲ་ཨ་རི་གི་སྲིད་ཇུས་འཛིན་སྟངས། ཨ་ནི་ནེ་ཊོ་དེ་རྒྱ་ཆེ་རུ་བཏང་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ལབ་མཁན་དེ་སྒང་ལ་ངོ་རྒོལ་མཐའ་གཅིག་ཏུ་བྱས་རེད། ཨ་ནི་དེ་མཉམ་དུ་ད་ལྟ་ར་ཤི་ཡ་དང་རྒྱ་ནག་གི་འབྲེལ་བ་དེ་ཨིན་ཇི་སྐད་ནང་མ་སོང་ན་ཨན་ལི་མིཊ་ལབ་རེད། ད་དེ་དཔེ་དེ་ཚད་གཞི་མེད་རྒྱུ་དེ་འདྲ་འབྲེལ་བ་དཔེ་ཧང་སང་ཡག་པོ་ཡིན་པའི་རྣམ་འགྱུར་ཅིག་བསྟན་ཡོད་རེད། འོ་དེ་འདྲ་གི་དཀྱིལ་ནས་གང་ལྟར་ཁོ་གཉིས་བར་ད་ད་ལས་ཀྱི་ཚོགས་འདུ་དེ་ལ་དེ་འདྲ་ཅིག་ག་ལ་རྣམ་འགྱུར་རེ་དེ་འདྲ་ཅིག་བསྟན་རྗེས། ཨ་ནི་གང་ལྟར་ཅིག་ཨ་རི་ཡིན་ན་རེད། ཡུ་རོབ་དེ་ཚོ་ལ་གང་ལྟར་ད་ག་ལང་སམ་ཤུགས་ཆེན་པོ་ཞིག་བསྟན་ཡོད་རེད། ཨ་ནི་དེ་མཉམ་དུ་ད་ལས་གལ་ཆེ་བ་པུ་ཏིན་ཁོ་རང་ངོ་མ་ཕར་ད་རྒྱ་ནག་ལ་འགྲོ་དགོས་དེ་ཅིག་ག་རེ་བྱས་རེད་ཟེར་ན། ཨ་ནི་ད་ལྟ་རྒྱ་ནག་གི་དགུན་གྱི་རྩེད་འགྲན་དེ་ལ་ཨ་ནི་ཨ་རི་རེད། ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་གིས་དེ་བྱས་རོགས་ང་ཚོ་གི་ད་ སྐུ་ཚབ་མ་བཏང་ཡ་དེ་ཆགས་རེད་བ། ང་ཚོ་དབྱིན་ཇི་སྐད་དེ་མ་ཚོ་diplomatic boycott ལབ་མཁན་དེ་བྱས་རེད་བ། ད་དེ་བྱེད་མཁན་ཅིག་ལ་པུ་ཏིན་ཁོ་རང་ཕར་འགྲོ་ཡ་དེ་ཡང་ཁོས་རྣམ་འགྱུར་ག་རེ་བསྟན་གྱི་རེད་ཟེར་ན། ཨ་ནི་རྒྱ་ནག་ལ་དེ་འདྲ་གི་གདུང་སེམས་མཉམ་སྐྱེད་ཡིན་ན་ར། ཨ་ནི་རྒྱ་ནག་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་ཀྱི་ཡོད་པ་དེ་ཁོ་རང་བཞིན་གྱི་ཤུགས་ཀྱིས་བསྟན་བསྡད་ཀྱི་རེད་བ། ད་དེ་གང་ལྟར་ང་ཚོ་དེ་རིང་བརྙན་ཐུང་གི་བརྗོད་གཞི་དང་པོ་དེ་དེ་འདྲ་ཅིག་ཆགས་འགྲོ་འདུག་བ། ཨ་ནི་ད་བརྗོད་གཞི་གཉིས་པ་དེ་ག་རེ་བྱས་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ད་དེ་གི་ར་ཤི་ཡའི་དམག་དཔུང་མང་པོ་ཞིག་ད་ལྟ་བེ་ལ་རུ་གི་ས་མཚམས། ཁ་ས་ཡུཀ་རེན་གྱི་ས་མཚམས་བེ་ལ་རུ་དང་། ཨ་ནི་ཡུཀ་རེན་གྱི་ས་མཚམས་དང་ར་ཤི་ཡའི་ས་མཚམས་དེ་ལ་དབོར་བཞག་ཡོད་རེད་བ། ད་དེ་ལ་ད་ལྟ་ཨ་རི་དང་ཨ་ནི་ནེ་ཊོ་ངོས་ནས་ད་ག་འདྲ་ཅིག་བྱེད་ཀྱི་རེད། འཆར་གཞི་ག་རེ་བཏིང་གི་རེད་ཟེར་དེ་བཀག་ཡ་ཆེད་དུ། ད་སྤྱིར་བཏང་ཁ་སང་ངན་པ་ངའི་བརྙན་ཐུང་དང་པོ་དེ་ལ་ཨ་རི་དེ་འདྲ་དམག་མི་ད་3000ཙམ་ཅིག་བཏང་ལབ་ཡིན་པ། ད་ལྟ་འཇར་མ་ནི་རེད། པོ་ལན་རེད། རོ་མེ་ནི་ཡ་ཁོ་ཚོ་ལ་བཏང་ལབ་ཡིན་པ། ད་དེ་ཨ་རི་ཁོ་རང་གི་དམག་མི་བཏང་རེད། འདི་བཏང་གི་རྒྱུ་མཚན་དང་དེ་ཚོ་གནད་འགག་ཚང་མ་ངའི་བརྙན་ཐུང་དང་པོ་དེ་ལ་བཤད་ཡོད་རེད། བས་ནེ་ཊོ་ལ་རྒྱབ་སྐྱོར་བྱས་ཡིན་ན་རེད། གང་ལྟར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས། ད་ར་ཤི་ཡའི་བཀག་ཡ་ཆེད་དུ་ཡིན་ན་རེད། གང་ལྟར་དེ་འདྲ་མང་པོ་ཞིག་བཏང་ཡོད་རེད། ད་དེ་ཨ་རི་ཁོ་རང་གི་བཏང་རྒྱུ་ཞིག་ཆགས་ཀྱི་རེད་བ། ད་དེ་མཉམ་དུ་ད་ལྟའི་ཆ་ལ་ད་ནེ་ཊོ་ངོས་ནས་ག་རེ་བྱེད་ཀྱི་ཡོད་རེད། ཕེ་རོགས་པ་བྱེད་དེ་རེད་བ། ད་ནེ་ཊོ་ངོས་ནས་བྱེད་དེ་ལ་ད་གང་ལྟར་དེ་ད་ལྟའི་ཆ་ལ་ཁོ་ཚོ་ཡང་འཆར་གཞི་ག་ལ་གང་འཚམ་མང་པོ་ཞིག་སླེབས་བསྡད་འདུག་དཔེར་ན་ཆ་བཞག་ན་ད་ཧྥ་རན་སི་ཁོ་རང་ངོས་ནས་ད་དེ་གི་ད་བལ་ཏིག་རྒྱལ་ཁབ་ཨི་སི་ཊོ་ནི་ལབ་མཁན་དེ་ལ་ད་ཧྥ་རན་སི་གི་དམག་མི་བཏང་ཡ་འཆར་གཞི་བཏིང་བསྡད་འདུག་རེད་བ། ད་ཕ་གང་ལྟར་ད་ཁོ་ཚོས་ཁ་ནས་ད་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་དེ་གི་ད་ཤར་ཡུ་རོབ་ནང་ལ་ཡོད་རྒྱུ་གི་ནེ་ཊོ་གི་ཚོགས་མི་དེ་ཚོ་ལ་ར་ཤི་ཡས་དེ་འདྲའི་བཙན་འཛུལ་མ་བྱེད་ཆེད་དུ་ཨ་ནི་ང་ཚོ་ནེ་ཊོ་དམག་མི་བཏང་གི་ཡིན་ཟེར་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། ཨ་ནི་དེ་ཧྥ་རན་སི་དམག་མི་དེ་ལ་མ་རེད། ད་ལྟ་ག་རེ་ཟ་ཨི་སི་ཊོ་ནི་ལབ་མཁན་དེ་ལ་མ་རེད། བལ་ཏིག་རྒྱལ་ཁབ་དེ་ལ་མ་རེད། ཧྥ་རན་སི་གི་དམག་མི་ག་པར་བཏང་རེད་ཟེར་ན་རོ་མེ་ནི་ཡ་ལབ་མཁན་དེ་ལ་བཏང་ཡ་ཆགས་ཀྱི་འདུག་རེད་བ། ཨ་ནི་ད་ལྟ་གལ་ཆེ་བོ་ཞིག་ག་རེ་ཟེར་ན། ད་ཨ་རི་གི་ད་ལྟ་གནམ་གྲུ་གལ་ཆེ་ཤོས་F-15ལབ་མཁན་ཞིག་ཡོད། ད་ལྟ་དེ་fighter jet ལབ་དེ་རྦད་དེ་བམ་ཁུར་ནས་འཛིང་མཁན་དེ་འདྲ་གལ་ཆེ་བོ་ཞིག་ད་ལྟ་ཨི་སི་ཊོ་ནི་ལབ་མཁན་དེ་སླེབས་ཤག་རེད་བ། ད་གྲ་སྒྲིག་ཡིན་ན་ཚང་མ་བྱས་འདུག་རེད་བ། ཨ་ནི་ད་ལྟའི་ཆ་ལ་ད་ནེ་དར་ལན་ཡོད་རེད་བ། ང་ཚོ་ནེ་དར་ལན་ངོས་ནས་ད་ལྟ་བསམ་བློ་བཏང་བསྡད་ཤག་ད་འབར་ག་རེ་ཟ་དེ། ད་དམག་མི་ཡང་སྙིང་བཏང་དགོས་འདུག་བཏང་དགོས་མི་འདུག་ལབ་མཁན་དེ་སྒང་ལ་ད་དེ་གི་ཁོང་ཚོ་གིས་ད་གཞུང་དེ་བསམ་བློ་བཏང་བསྡད་ཤག་ད་བལ་གེ་རི་ཡ་ལབ་མཁན་རྒྱལ་ཁབ་དེ་སྒང་ལ་ཡང་སྙིང་ད་གནམ་གྲུ་དེ་དང་དེ་ང་ཚོ་fighter jet ལབ་མཁན་ཅིག་ཡོད་བ། བམ་ཁུར་བས་ཞེད་སྣང་ཚོ་འཛིང་མཁན་བས་དེ་ད་ཅིག་ཡོད་བ། འོ་དེ་བཏང་ཡ་ད་བཏང་དང་ག་བཏང་དགོས་འདུག་བཏང་དགོས་མི་འདུག་ལབ་མཁན་དེ་ད་ལྟའི་ཆ་ལ་ཁོང་ཚོ་བསམ་བློ་ཅིག་བཏང་བསྡད་ཤག་རེད་བ། ཨ་ནི་དེ་མཉམ་དུ་ད་དེ་གི་དབྱིན་ཇི་ངོས་ནས་ཡང་དེ་འདྲ་བཏང་ཡ་འཆར་གཞི་ཞིག་བཏིང་བསྡད་འདུག་ཨ་ནི་དེ་མཉམ་དུ་ད་དེ་གི་ད་གལ་ཆེ་ཤོས་ཅིག་ད་ནེ་ཊོ་ངོས་ནས་ག་རེ་འཆར་གཞི་བཏིང་གི་ལབ་ན། ཨ་ནི་ནེ་ཊོ་གི་དེ་འདྲའི་ད་འགོ་ཁྲིད་མཐོ་ཤོས་ཀྱི་སྐད་ཆ་བཤད་ཡོད། ད་ད་ལྟའི་ཆ་ལ་གནས་སྟངས་མང་པོ་ཞིག་ལ་བརྟེན་བྱས་ང་ཚོ་གི་ད་དམག་མི་དེ་ཞེད་སྣང་ཚ་བོ་དང་དེར་སྦྱོང་བརྡར་ཡག་པོ་ཡོད་རྒྱུ་ད་ཅིག་དང་འཆར་གཞི་ཞིག་ཡོད་ལ། ད་དེ་མིང་ལ་ག་རེ་ཟེར་New Battle Group ལ། New Battle Group ལབ་ན་ད་ཅིག་གསར་པ་ཡིན་རྒྱུ་རེད་བ། ནི་བེ་ཊལ་གུ་རུབ་ལབ་ན་འཛིང་ཡས་སྒང་ལ་ཏིག་ད་ཉམས་མྱོང་མང་པོ་ཡོད་རྒྱུ་དང་། ད་གང་ལྟར་སྦྱོང་བརྡར་གང་ཅིའི་ཐད་ནས་ཏིག་ཡག་ག་ཡོད་རྒྱུ་དེ་ཁོ་ཚོ་བཏང་འཆར་གཞི་བྱེད་ཀྱི་ཡོད་ལ་རེད་བ། ད་དེའི་མིང་ལ་ག་རེ་ལབ་རེད་ཟེར་ན་Four Multinational Group ལབ། Four Multinational Group ལབ་ན་ད་བཞི་རོ་ཡིན་ས་རེད་བ། ད་Multinational ལབ་ན་རྒྱལ་ཁབ་མང་པོ་མཉམ་དུ་ཟེར་རྒྱུ་གི་དེ་འདྲ་གི་ད་དམག་མི་བཏང་འཆར་གཞི་བཏིང་གི་ཡོད་ལ་རེད་ད། ད་རྒྱལ་ཁབ་མང་པོ་ཞིག་ནེ་ཊོ་ནང་ལ་ཁོ་རྒྱལ་ཁབ་མང་པོ་ཞིག་ཡོད་རེད་བ། འོ་དེ་འདྲ་སོང་ཙང་དེ་ཚོ་ཞིག་བཏང་འཆར་གཞི་བྱེད་ཀྱི་ཡོད་ལ་རེད། ད་ད་ལྟ་དེ་གི་Four Multinational Battle Group ལབ་མཁན་དེ་སྔོན་མ་བཏང་ད་ལྟ་བཏང་ང་། ད་ལྟ་དེ་ས་ཆ་དེ་ག་པར་བཏང་ལབ་ན། ད་ལྟ་དེ་གི་བལ་ཊིག་གི་རྒྱལ་ཁབ་གསུམ་ཅིག་ཡོད་བ། ལི་ཐུ་ཝེ་ནི་ཡ་གཅིག་རེད། ལ་ཐི་ཝི་རེད། ཨེ་སི་ཊོ་ནི་གཅིག་རེད། ཨ་ནི་པོ་ལན་དེ་རྒྱལ་ཁབ་ཚོ་ནས་བཀྲམ་བཞག་རེད་སྔོན་མ་རང་ནས། དེ་ད་ལྟ་ནེ་ཊོ་ག་དུས་བཀྲམ་རེད་ཟེར་ན། 2014ལ་ཡུཀ་རེན་གྱི་ས་ཆ་ཁི་རི་མི་ཡ་ལབ་མཁན་དེ་ར་ཤི་ཡས་ཟ་རེད་བ། ཨ་ནི་དེ་ཟ་བ་ལ་བརྟེན་བྱས་ཨ་ནི་ཡང་འགོ་ནས་དེ་འདྲ་ར་ཤི་ཡས་ད་ལྟ་ཤར་ཡུ་རོབ་ནང་ལ་དཀའ་ངལ་དེ་འདྲ་སྤྲད་འོང་བསམ་བྱས། ཨ་ནི་དེ་གི་དམག་མི་དེ་བཀྲམ་བཞག་རེད། ད་དེ་ག་ལ་བས་དང་པོ་རང་ནས་ཡར་ཟེར། ད་དེ་གི་རྒྱལ་ཁབ་བཞི་དེ་ནང་ལོ་བ། བལ་ཊིག་གི་རྒྱལ་ཁབ་གསུམ་ཡོད་བ། ཨེ་སི་ཊོ་ནི་ཡ། ལ་ཐི་ཝི་ཡ། ལི་ཐུ་ནི་ཡ་ལ། ཨ་ནི་དེ་མཉམ་དུ་པོ་ལན་བསྡོམས་པའི་ཁོ་ཚོ་བཞི་ནང་ལ་དང་པོ་ནས་བཀྲམ་ཡིན། འོ་ད་དེ་ཚོ་ཡང་བཀྲམ་ཡས་ཀྱི་འཆར་གཞི་བྱེད་ཀྱི་ཡོད། ཁོ་ཚོས་ད་ལྟའི་ཆ་ལ་སྐད་ཆ་ཅིག་བཤད་བསྡད་འདུག་རེད་བ། ད་དེ་ག་ད་དེ་རིང་ང་ཚོ་བརྙན་ཐུང་གི་བརྗོད་གཞི་གཉིས་པ་དེ། ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་བྱེད་སྟངས་དང་། ཨ་ནི་ར་ཤི་ཡའི་ཕའི་རྣམ་འགྱུར་དེ་དང་དེ་ལ་བརྟེན་བྱས། ཨ་ནི་ཨ་རི་དང་ནེ་ཊོ་གིས་ག་འདྲ་ཅིག་བྱེད་ཀྱི་འདུག་ལབ་མཁན་དེ་དེ་འདྲ་ཅིག་ཆགས་འགྲོ་གི་རེད་བ། ཨ་ནི་དེ་མཉམ་དུ་ད་རུང་ངས་དཀྱིལ་མ་དེ་ནས་ད་ཐུང་ཐུང་བཤད་པ་ཡིན་ན། ཨ་ནི་ད་ལྟའི་ཆ་ལ་ཡང་འཇར་མ་ནི་དང་ར་ཤི་ཡ་གཉིས་བར་ལ་ཡང་དཀའ་ངལ་ཅིག་ག་རེ་ཡོང་བསྡད་འདུག་ལབ་ན། ཨ་ནི་དེ་འདྲ་འཇར་མ་ནི་གི་ད་གསར་འགྱུར་བཤད་མཁན་ཡིན་ན་དེ་འདྲ་གི་ད་ག་ལ་ང་ཚོ་གི་ཚགས་པར་རྒྱབ་མཁན་སྐད་གྲགས་ཆེ་བོ་DWལབ་མཁན་ཅིག་ཡོད་རེད། དེ་ད་ལྟ་ད་ལྟའི་ཆ་ལ་ར་ཤི་ཡའི་ནང་ལ་དེ་བཀག་བཞག་བྱས། ཁོ་ཚོས་ད་དེ་གསར་འགྱུར་དེ་ཕའི་ག་རེ་ད་ལས་ཀ་བྱེད་མ་བཅུག་ཡིན་ན་ནས་གང་ལྟར་ཕའི་གསར་འགྱུར་སྐད་མ་ཆོག་དེ་རེད་ཟེར་ཤག་ད་དེ་ད་ལྟ་ར་ཤི་ཡས་བྱེད་ཀྱི་རྒྱུ་བའི་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། ཨ་ནི་དེ་ར་ཤི་ཡས་ཡང་དེ་ར་གསར་འགྱུར་སྐད་ནས་RTལབ་མཁན་ཅིག་ཡོད་རེད། དེ་ད་ལྟ་འཇར་མ་ནི་ནང་ལ་གསར་འགྱུར་སྐད་ཡིན་ན་དེ་ར་ལས་ཀ་བྱེད་ཆོག་གི་མ་རེད་ཟེར་འཇར་མ་ནི་བཀག་ཡོད། དེ་ག་རེ་ཟེར་ན་དེ་གི་གསར་འགྱུར་དེ་གི་ག་དུས་ཡིན་ན་པུ་ཏིན་གི་དེ་འདྲ་གི་དམིགས་ཡུལ་ཡིན་ན་ར། དེ་ར་པུ་ཏིན་གི་འཆར་གཞི་དེ་ག་དུས་ཡིན་ན་ཕའི་ གསར་འགྱུར་ནང་བཤད་ཡས། ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་པྲོ་པ་གན་ཌ་བྱེད་ཡས་དེ་འདྲ་རྐྱང་བྱེད་འདུག་ལབ་བྱས་ནི་དེ་བཀག་ཤག་ཨ་ནི་ད་ལྟའི་ལ་ད་དེ་གི་ད་འཇར་མ་ནི་གི་དེ་འདྲ་གལ་ཆེ་ཤོས་གསར་འགྱུར་ཅིག་ཕར་ད་ར་ཤི་ཡའི་ནང་ལ་བཀག་སྐྱིལ་བྱས་འདུག་རེད་བ། ད་རྗེས་ལ་ག་རེ་ག་རེ་བྱས་མིན་ང་ཚོ་ཅིག་ལྟ་དེ་རེད་བ། ཨ་ནི་ད་བརྗོད་གཞི་གསུམ་པ་དེ་ག་རེ་བྱས་ལབ་སོང་། ཨ་ནི་ད་ད་ལྟའི་ཆ་ལ་དེ་འདྲ་ར་ཤི་ཡས་ད་ཡུཀ་རེན་ལ་དཀའ་ངལ་སྤྲད་སྟངས་དང་བརྟེན་བྱས་ཨ་ནི་ཡུཀ་རེན་ཁོ་རང་གི་མི་མང་གིས་ད་ག་རེ་བྱེད་ཀྱི་ཡོད་རེད། ད་ཁོང་ཚོ་གི་བྱེད་སྟངས་དེ་ལ་ཅིག་ལྟ་བ་ཡིན་ན་དངོས་གནས་སེམས་ཤུགས་འཕར་ཡས་འདྲ་བོ་དང་། ཨ་ནི་དངོས་གནས་ཅིག་ད་སོ་སོ་གི་རྒྱལ་ཁབ་ལབ་མཁན་དེ་ལ་ཅིག་བྱེད་དགོས་འདུག་ཨ་ནི་རྒྱལ་ཞེན་ལབ་མཁན་དེ་གང་འདྲ་ཡིན་མིན་ལབ་མཁན་དེ་ད་ང་ཚོ་སེམས་ནང་ཁོ་རང་བཞིན་ཅིག་སླེབས་བསྡད་འདུག་རེད་བ། ད་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ཡུཀ་རེན་ནང་ལ་ད་དཔེ་མི་མང་མང་པོ་ཞིག་དམག་མི་ལ་འཛུལ་འགྲོ་གི་ཡོད་རེད། ད་དེ་ནང་ལ་བུ་བུ་མོ་ལབ་ཡས་མ་ཚང་མ་ཡོད་རེད། ད་དཔེར་ན་ཆ་བཞག་ན་དཔེ་དེ་བུ་མོ་ཁ་ཤས་ང་ཚོ་ད་མེ་མདའ་ཞེད་སྣང་ཚོ་སི་ནའི་པར་ལབ་མཁན་འདུག་བ། དེ་འདྲ་ཞུ་ཡས་དེ་ཚོ་སྦྱང་ང་ཡིན་ན་ར། ཨ་ནི་དཔེ་དེ་འདྲ་མ་འདྲ་གང་ལྟར་ད་མི་ཞེད་སྣང་ཚོ་འདི་ལ་འཛུལ་བསྡད་ཤག་དམག་ལ་ད་རྒྱག་དགོས་རེད་ཟེར། ང་ཚོ་དཔེ་དེ་ད་ལྟའི་ཆ་ལ་ང་ཚོ་དཔེ་གྲ་སྒྲིག་བྱེད་ཡོད་ཟེར། ད་ར་ཤི་ཡ་ལ་རྩ་བ་ཉིད་ནས་མགོ་སྒུར་གི་མིན་ཟེར་ང་ཚོ་ཡིན། དཔེར་ན་ཆ་བཞག་ན་ཁོ་ཚོ་ངོས་ནས་ད་འདི་ལབ་ཀྱི་རེད། ད་འདི་གི་ད་དམག་དཔོན་ཁོ་ཚོ་ལབ་ཀྱི་འདུག་བ། ཨ་ནི་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་མི་སུ་ཞིག་དམག་ལ་འཛུལ་བ་ཡིན་ན་གང་ལྟར་ང་ཚོ་གི་ད་མཚོན་ཆ་མ་བཏང་གི་སེམས་ཁྲལ་མེད་ལབ་རེད། ད་ཚང་མ་ལ་འདང་ང་བྱེད་ཡས་ལབ་མཚོན་ཆ་དེ། ད་ད་ལྟའི་ཆ་ལ་གང་ལྟར་སོ་སོ་གི་རྒྱལ་ཁབ་དང་ཨ་ནི་དེ་ཚོ་ཟ་ཡས་ད་མི་རྒྱལ་ཁབ་ཕྱི་མ་ཟ་ག་སླེབས་སྐབས་སུ་ཨ་ནི་ཕར་ད་སྦྱོང་བརྡར་དེ་ཡང་ཉི་མ་གཉིས་གསུམ་ད་འདི་འདྲ་ཅིག་ཉིན་བྱས་ཡས་མ་རེད། ད་ད་རུང་འདི་འདྲ་ཅིག་ལ་བྱས་མེད་ན་ཨ་ནི་ཁོ་ཚོ་གང་ལྟར་ད་ཚང་མ་འཛུལ་ཡོང་གི་ཡོད་རེད། ད་རྒྱལ་ཁབ་སྲུང་སྐྱོབ་བྱེད་དགོས་རེད། ཨ་ནི་དེ་མཉམ་དུ་མདང་དགོང་དུ་བ་གསར་འགྱུར་ཞིག་ལ་དེ་འདྲ་ཅིག་ཐོན་གྱི་འདུག་ད་ཡིན་ན་དེ་བདེན་པ་ཡིན་མིན་ཧ་མ་གོ་སོང་། ད་དེ་གི་ཇོར་ཇི་ཡ་ནང་ཡང་དེ་རིང་དམག་མི་ཁ་ཤས་ནས་མི་མང་ཁ་ཤས་ཤིག་ད་ཡུཀ་རེན་ལ་རོགས་པ་བྱེད་སླེབས་ཀྱི་ཡོད་ཟེར། ག་རེ་ཟེར་ན་ཇོར་ཇི་ཡ་ལབ་མཁན་དེ་སྔོན་མ་ཡང་2014་ལ་ར་ཤི་ཡ་མཉམ་དུ་དམག་བརྒྱབ་རེད་བ། དེ་སྐབས་སུ་གཅིག་པ་གཅིག་རྐྱང་ཡང་ཇོར་ཇི་ཡ་ནང་ལ་མི་མང་མང་པོ་ཞིག་དམག་མི་ལ་འཛུལ་ཡ་ནི་དེ་འདྲ་ཞིག་མང་པོ་བྱུང་རེད། འོ་དེ་འདྲ་གི་གནས་སྟངས་ཅིག་ལ་མདང་དགོང་དེ་འདྲ་ཅིག་ཕལ་ཆེར་སླེབས་ཟེར། ད་ཇོར་ཇི་ཡ་ནང་ལ་དམག་དཔུང་དེ་དམག་མི་ཁ་ཤས་ལབ་ཀྱི་འདུག་ཨ་ནི། ད་ད་ལྟའི་ཆ་ལ་ང་ཚོ་ཁྱིམ་མཚེས་རྒྱལ་ཁབ་ཡིན་ན་རེད། ད་ཡུཀ་རེན་ལ་རོགས་པ་བྱས་ཏེ་ཨ་ནི་ང་ཚོ་གི་གནས་སྟངས་གཅིག་པ་རེད་ཟེར། སྔོན་མ་2014་དང་ད་ལྟ་གི་དེ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་གི་དེ་འདྲ་གི་གནས་སྟངས་ཅིག་ལ་བརྟེན་བྱས་རོགས་པ་བྱས་སླེབས་ཡིན་ལབ་རེད་བ། ཨ་ནི་ད་ད་ལྟའི་ཆ་ལ་ཡུཀ་རེན་ནང་ལ་ཆ་བཞག་པ་ན་ད་རྦད་དེ་ཁོང་ཚོ་དཔེ་གྲ་སྒྲིག་ན་འཆར་གཞི་ཚང་མ་བཏིང་གི་རེད་ད། ད་ར་ཤི་ཡས་དམག་དེ་འདྲ་རྒྱག་པ་ན་ཨ་ནི་དེ་འདྲ་ཅིག་བཀག་དགོས་རེད་ད་ལབ་མཁན་དེ་ཁོང་ཚོ་ཚང་མ་དཔེ་ང་ཚོ་ག་རེ་ལབ་ད་དབྱིན་ཇི་སྐད་ད་མ་སིན་དེ་ཚང་མ་དཔེ་བཟོ་བསྒྲིགས་བཞག་རེད་ཁོང་ཚོ་ཡིས་ད། དཔེ་ག་རེ་ལབ་ང་ཚོ་གི་ལྟད་མོ་དང་མ་སོང་ཚང་མ་བསྒྲིགས། ད་གང་ལྟར་རྒྱག་གི་ཡོད་པ་དེ་ལ་དམག་རྒྱག་གི་རེད། ཨ་ནི་དེ་ལ་དཔེ་འཆར་གཞི་ག་རེ་བསྒྲིགས་འདུག་དེ། དེ་ལ་དཔེ་ག་རེ་ལབ་ང་ཚོ་གི་རྒོལ་ལན་གང་འདྲ་ཅིག་སྤྲད་དགོས་འདུག་ལབ་མཁན་ཁོང་ཚོ་ཚང་མ་བྱེད་ཀྱི་ཡོད། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ད། ཡུཀ་རེན་གྱི་དམག་མི་དེ་ཚོ་སྦྱོང་བརྡར་ག་པར་བྱེད་ཀྱི་རེད་ཟེར་ན་ས་ཆ་ཁོར་ནོ་བོ་ཡལ་ལབ་མཁན་ས་ཆ་ཅིག་ནས་ཁོ་ཚོ་ཁར་ནོ་ཡིན་ས་རེད། ཁར་ནོ་བོ་ཡལ་ལབ་མཁན་དེ་འདྲ་ས་ཆ་ཅིག་ནས་ཁོ་ཚོ་སྦྱོང་བརྡར་བྱེད་ཀྱི་རེད། དེ་གི་ས་ཆ་དེ་མིང་གཞན་པ་ཞིག་ན་གདོན་འདྲེ་གི་གྲོང་ག་རེ་ད་ང་ཚོ་གི་གྲོང་སྡེ་ལབ་ཀྱི་རེད། གདོན་འདྲེ་ལབ་ཀྱི་རེད་བ། གོ་སི་ཊའུན། གདོན་འདྲེ་གི་གྲོང་སྡེ་ལབ་རེད། དེའི་ནང་ལ་མི་དེ་ཉིད་གང་བྱས་མ་རེད། དེ་གི་ས་ཆ་དེ་སྔོན་མ་ག་རེ་བྱས་ན། 1986་དེ་ཚོ་སྐབས་སུ་རྡུལ་ཕྲན་མཚོན་ཆ་དེ་ནས་ཞེད་སྣང་ཚོ་འཐོར་བྱས་པས། དེ་དེའི་ས་ཆ་དེ་ལ་དཔེ་ཞེད་སྣང་ཚོ་ཆགས་ཆགས་ཨ་ནི་དེ་ལ་མི་དེ་ཉིད་རྩ་བ་ཉིད་ནས་ཡོད་མ་རེད། ད་དེའི་ས་ཆ་དེ་གནད་འགག་ག་རེ་བྱས་རེད་ཟེར་ན་ཨ་ནི་གལ་སྲིད་དེའི་ས་ཆ་དེ་ད་ཡུཀ་རེན་གྱི་སྟོད་ཕྱོགས་ལ་ཡོད་རེད། ད་ནུབ་ཕྱོགས་ལ་ཡོད་རེད། ཨ་ནི་དེ་གི་ས་ཆ་དེ་དང་བེ་ལ་རུ་ཏིག་ཉེ་བོ་ཡོད་རེད། ཨ་ནི་དེ་གི་ས་ཆ་དེ་ད་ལྟ་དེ་གི་ར་ཤི་ཡའི་དམག་མི་དང་བེ་ལ་རུ་དམག་མི་ཟ་བ་ཡིན་ན་དེ་འགྲམ་ཐད་ཀ་རང་ལ་ཡུཀ་རེན་གྱི་དེ་རྒྱལ་ས་དེ་ཡོད་རེད། ཀིབ་ལབ་མཁན་དེ་ཡོད་རེད། ཨ་ནི་ལམ་སང་ཟ་ཆོག་ཆོག་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གང་ལྟར་ཡུཀ་རེན་གྱི་དམག་མི་དེ་ཚོ་དང་ཡིན་ན་ར་ཨ་ནི་ཡུཀ་རེན་གཞུང་གིས་ག་རེ་བསམ་བློ་བཏང་རེད་ཟེར་ན་ཨ་ནི་དེ་གི་ས་ཆ་དེ་རྦད་དེ་ཉེ་ཤོས་དེ་ཆགས་དང་ད་ལྟ་ཡུཀ་རེན་གྱི་ད་ལྟ་དེ་གི་རྒྱལ་ས་དང་ཨ་ནི་ཕར་ར་ཤི་ཡ་དང་བེ་ལ་རུ་དམག་མི་བར་ལ་ད་ཉེ་ཤོས་དཀྱིལ་མ་དེ་ལ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེ་ཡིན་གཅིག་ག་གཅིག་བཀག་ཐུབ་པ་བྱེད་དགོས་ཡོད་ལབ་ད་ང་ཚོ་ཡིས། དེ་བཀག་ནས་དེ་ནས་མར་ར་ཤི་ཡ་བཏང་ཡས་མ་ལབ། དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་དེའི་ནང་ལ་ད་རྦད་དེ་ཡུཀ་རེན་གྱི་དམག་མི་སྦྱོང་བརྡར་ཞེ་པོ་བྱས་ད། ད་སྦྱོང་བརྡར་དེ་ད་གར་སྦྱོང་བརྡར་མ་རེད་ད། རྦད་དེ་ཁ་ལ་ད་ང་ཚོ་དབྱིན་ཇི་སྐད་ནང་ཨི་མེ་ཇིན་ལབ་དགོས་རེད་བ། དེ་ཁོ་རང་བྱས་བྱས་གལ་སྲིད་ར་ཤི་ཡའི་དམག་མི་དེ་འདྲ་སླེབས་ས་རེད། ཨ་ནི་དེ་ལ་ཕར་ང་ཚོ་ལས་ཀ་དེ་བྱེད་ས་བྱེད་ཀྱི་ས་རེད་ཟེར་ཁོ་ཚོ་དེ་ལ་སྦྱོང་བརྡར་ད་ཞེ་པོ་བྱས་ད། ག་ལ་ང་ཚོ་དཔེར་ན་ཆ་བཞག་ན་དེ་གལ་སྲིད་དམག་མི་ཞིག་ལ་མེ་མདའ་ཕོག་ན་ག་འདྲ་སྐྱབས་དགོས་རེད། ཨ་ནི་དེ་ནད་པ་ཆགས་ན་ག་འདྲ་སྐྱབས་དགོས་རེད། ཨ་ནི་དེ་ར་ཤི་ཡའི་དམག་མི་ག་འདྲ་བཀག་དགོས་རེད་ལབ་མཁན་དེ་ལ་ད་ལྟའི་ཆ་ལ་སྦྱོང་བརྡར་ཞེ་པོ་བྱེད་ཀྱི་རེད། དཔེར་ན་ཆ་བཞག་ན་ང་ཚོ་དེ་ལ་བ་ད་ང་ཚོ་ཁོ་དམག་ནང་ལ་དེ་ཡོད་རེད། དམག་ནང་ལ་དཔེར་ན་ཆ་བཞག་ན་མི་དེ་ཞེད་སྣང་ཚ་བོ་རེད་བ། ད་ཨ་ནི་དེ་ལ་འཇིགས་སྐུལ་རིང་ལུགས་པ་ཅིག་ཕར་བསད་ག་འགྲོ་བ་ཡིན་ན་དང་པོ་དེ་ལ་མ་འགྲོ་སྔོན་ལ་དེ་སྦྱོང་བརྡར་ཚང་མ་བྱེད་དགོས་རེད་བ། འཇིགས་སྐུལ་རིང་ལུགས་དེ་ཁང་པ་དེ་ན་བསྡད་ཤག་ཨ་ནི་ཁང་པ་དེ་ལ་ག་འདྲ་སེ་ཕར་འགྲོ་རེད། ཨ་ནི་དེ་ག་འདྲ་སེ་སྒོ་ཕྱེ་དགོས་རེད། དེ་ག་འདྲ་སེ་བསད་དགོས་རེད། ཚང་མ་སྦྱོང་བརྡར་བྱས་ན་ཨ་ནི་འགྲོ་གི་རེད་བ། འོ་དེ་ནང་ད་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ས་ཆ་ད་དེ་ནང་ད་ལྟ་ངས་ལབ་ཡིན་པ། ཀར་ནོ་བོ་ཡི་ལབ་ཅིག་ཟེར་ད་མིང་ཡག་པོ་ཞིག་གོ་ཚིམ་འདུག་རོ། དེའི་ནང་ལ་ཁོ་ཚོ་སྦྱོང་བརྡར་ཞེ་པོ་བྱེད་བསྡད་འདུག་ཨ་ནི་ད་ལྟའི་ཆ་ལ་དམིགས་བསལ་གྱི་ད་དེ་ག་རེ་ཟ། དཔེར་ན་ཆ་བཞག་ན་སེམས་ཤུགས་ཆེ་ཆེ་བུ་མོ་ཡང་མང་པོ་ཞིག་འཛུལ་བཞག་པས་དེ། ད་བུ་མོ་ཞིག་དང་མཉམ་ལ་དེ་སི་ནའི་པར་ཞུ་ནས་རེད་འདུག་ཨ་ནི་མོ་ཡིས་ལབ་ཀྱི་འདུག་ད་ང་འདྲ་བོ་ཆ་བཞག་ན་ད་ལྟའི་ཆ་ལ་དམག་མི་ལ་འཛུལ་ནས་ད་ཕལ་ཆེར་མོ་ད་ལོ་གཅིག་ཅིག་ཕལ་ཆེར་འགྲོ་ཡོད་ས་རེད་བ། མོ་ཡིས་ག་ལབ་འདུག་ཟེར་ན་ཨ་ནི་ད་ལྟའི་ཆ་ལ་ད་ང་དམག་མི་རེད་ལབ་རེད། ད་སྦྱོང་བརྡར་ཞེ་པོ་ཞེ་པོ་ཡོད་མ་རེད་ད། ད་ང་དམག་མི་ཡིན་པ་སོང་ཙང་། ད་སྤྱིར་བཏང་ང་འདྲ་བོ་ཆ་བཞག་ན་མི་བསད་ཀྱི་འདོད་པ་ཁོ་རང་མེད་ལབ་རེད། ད་ཡིན་ན་ང་སོ་སོ་རྒྱལ་ཁབ་སྲུང་སྐྱོབ་བྱེད་དགོས་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་དམག་ད་ཁ་ལོ་ང་ཚོ་དམག་དཔོན་ཡིན་ན་ར་ཨ་ནི་གཞུང་གི་བཀའ་རྒྱ་ག་རེ་བཏང་ཡིན་ན་དེ་ དང་ལེན་བྱས་ཏེ་ང་ཡི་དེ་རེད་ལབ། ལས་འགན་རེད་ལབ་རེད། ད་རྡོག་རྡོག་ཕེ་དེ་ར་ཤི་ཡ་དམག་མི་འཛིང་ག་རྒྱུག་ལབ་ནས་ང་འགྲོ་གི་ཡིན་ལབ་གི་རེད། ད་ང་སྲོག་བློས་བཏང་བྱས། འོ་དེ་འདྲ་གི་སེམས་ཤུགས་དང་དེ་འདྲ་ཞེ་པོ་ཞིག་སླེབས་བསྡད་འདུག་རེད་བ། དེ་ཚོ་ཅིག་མཐོང་ན་ཡང་ང་ཚོ་ཡང་ཅིག་ད་སོ་སོ་རྒྱལ་ཁབ་ལབ་མཁན་དེ་ག་ཚོད་གལ་ཆེན་པོ་ཡིན་པ་དེ་ག་ལ་ཅིག་བྱེད་དགོས་འདུག་བ་ལབ་མཁན་དེ་འདྲ་ཅིག་ཁོ་རང་བཞིན་ཆགས་འགྲོ་གི་འདུག་ད་ཕེ་བུ་མོ་ཅིག་ཡིན་ན་དེ་འདྲ་གི་འཛིང་ཡས་ཡིན་ན་དེ་ཚང་མ་དཔེ་གྲ་སྒྲིག་བྱེད་ཀྱི་རེད་བ། ཨ་ནི་དེ་འདྲ་གི་ད་གནས་སྟངས་མང་པོ་ཞིག་ད་ལྟའི་ཆ་ལ་ཡོད། ད་སྤྱིར་བཏང་ཡུཀ་རེན་མི་མང་དཀྱུས་མ་ཁོ་རང་ཡང་སྐད་འབོད་ག་ཚོད་རྒྱག་གི་རེད། ར་ཤི་ཡ་ལ་ད་སྐྱོན་བརྗོད་བྱས་ན་ར་ཤི་ཡ་དེ་རྩ་བ་ནས་འགྲིག་གི་མ་རེད་ག་ཚོད་བྱེད་ཀྱི་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་ད་དེ་གི་ད་ནེ་ཊོ་ངོས་ནས་ཚད་གཞི་ག་རེ་བརྒྱབ་རེད་ཟེར་ན། ཨ་ནི་བེ་ལ་རུ་ནང་ལ་ད་ར་ཤི་ཡའི་དམག་མི་30000་དབོར་བཞག་ལབ་ཀྱི་ཡོད་རེད། ད་ཁ་སང་ཡུཀ་རེན་མར་ཟ་ག་ཡོང་ན། ཨ་ནི་དེ་ལ་ད་ཡུཀ་རེན་གྱི་དམག་དཔོན་གལ་ཆེ་ཤོས་དེ་སྐད་ཆ་བཤད་ཀྱི་འདུག་བ། ད་ར་ཤི་ཡའི་དམག་མི་30000་མ་རེད། 30000་དབོར་བཞག་ལབ་རེད། དེ་གི་30000་དེ་གི་དེ་ད་མར་ག་རེ་ཟེར་ང་ཚོ་ཡི་ཡུཀ་རེན་ཟ་ཡ་ལ་དེ། དེ་ང་ཚོ་དབྱིན་ཇི་སྐད་དུ་ཨི་ནབ་མ་རེད་ལ། ཨི་ནབ་ལབ་ན་ད་ལྟ་དེ་ཡོད་མ་ལབ། ད་ག་རེ་ད་དཔེ་ཆ་ཚང་ང་ཅིག་ཡོད་མ་རེད་ལབ། ད་ཡུཀ་རེན་ཟ་ཐུབ་ཀྱི་མ་རེད་ལབ། ད་དེ་གི་ཡུཀ་རེན་ལ་ཚུར་ད་ལྟ་བཙན་འཛུལ་བྱེད་ཐུབ་ཀྱི་མ་རེད་ལབ། དེ་དམག་མི་དེ་ད་རྡོག་རྡོག་དེ་ཚོའི་གི་ཡུཀ་རེན་གྲ་སྒྲིག་ཡིན་ན་དེ་དཔེ་ཁོ་རང་ཚོ་འཆར་གཞི་ཚང་མ་བཏིང་ཡིན་ལབ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཡུཀ་རེན་གྱི་མི་མང་ཡིན་ན་ར་ཨ་ནི་དེ་འདྲ་གི་ད་གྲ་སྒྲིག་བྱེད་སྟངས་དང་ཨ་ནི་སོ་སོ་རྒྱལ་ཁབ་ཆེད་དུ་ག་རེ་བྱེད་ཀྱི་ཡིན་མིན་དེ་ཨ་ནི་དེ་འདྲ་ཅིག་ཆགས་འགྲོ་གི་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ངས་དེ་རིང་འདི་ལ་བརྗོད་གཞི་གསུམ་སྒང་སྐད་ཆ་བཤད་རེད་བ། ལགས་སོ། ཨ་ནི་ཡང་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད། ཨ་ནི་ཐུགས་རྗེ་གནང་།